ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་གནམ་དམག་ཐོག་རྒོལ་གྱི་དྲག་རྒོལ་ཚབས་ཆེན་རེ་བྱེད་རེས་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཕན་ཚུན་བར་ལ་ད་གནམ་དམག་ཐོག་རྒོལ་གྱི་འོག་ནས་དྲག་རྒོལ་ཆེས་ཚབས་ཆེ་ཤོས་རེ་བྱེད་རེས་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད་ཁ་སང་དེ་རིང་ཉིན་ལ་དྲག་རྒོལ་བྱེད་རེས་བྱས་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཁོང་གཉིས་བར་གྱི་དྲག་རྒོལ་འདི་འདྲ་ཡིན་ན་ད་ཅིག་ཉེ་བའི་ཆར་ནང་ལོགས་ལ་ཨ་ནི་ཅིག་ད་དྲག་རྒོལ་ཆེ་ཤོས་གཅིག་དང་། དེ་ནས་2026ལོ་ལ་ཆ་མཚོན་པ་ཡིན་ན་ཨ་ནི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན། ད་ཕན་ཚུན་ཚབས་ཆེན་མང་པོ་བྱེད་རེས་ནང་ལོགས་ནས་གཅིག་ཆགས་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ད་དང་པོ་དེ་ཅི་ཡིན་ཟེར་ཙམ་པ། དང་པོ་དེ་ར་ཤི་ཡ་གིས་ཡུ་ཁུ་རེན་ཐོག་ལ་དྲག་རྒོལ་བྱེད་རྒྱུ། འདི་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ནི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ད་ས་ཆ་མང་པོ་ཞེ་པོ་ཅིག་ལ་དྲག་རྒོལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ད་དེ་དྲག་རྒོལ་ཁ་ཤས་ཁ་སང་བྱེད་རྒྱུ་དང་ཁ་ཤས་དེ་རིང་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་ལྟ་ཚོགས་བྱས་པ་ནང་ལོགས་ནས་ཨ་ནི་ཅིག་གཙོ་བོ་དེ་ཡུ་ཁུ་རེན་ནང་ལོགས་ལ་ཡོད་པའི་གི་ནུས་ཤུགས་ཀྱི་ལྟེ་གནས་དང་། དེ་བཞིན་གྱི་རྡུལ་ཕྲན་གྱི་ལས་གཞི་ས་ཚིགས་ཟེར་ན་མི་འདུག་ད་གང་ལྟར་དེ་ཚོ་རིགས་ལ་མང་པོ་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་གཙོ་བོ་ད་རེས་བརྒྱབ་ནས་ཨ་ནི་ཅིག་གཏོར་རྒོལ་ཚབས་ཆེ་ཤོས་གཏོང་ས་གི་ས་ཆ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ས་ཁུལ་ཌེ་ནི་པྲོ་ལབ་ཡ་འདིའི་ནང་ལོགས་ལ་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ། ད་དེ་ནང་ལ་བརྒྱབ་ནས་མི་གཉིས་ཙམ་བསད་པ་དང་10ཙམ་རྨས་སྐྱོན་གཏོང་རྒྱུ། དེ་ནས་ཅིག་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་ཟེར་གྱི་རེད་པ། ཁང་པ་དང་དེ་འདྲ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་ཙམ་མ་ཟད་པའི་གི་ར་ཤི་ཡ་གི་ཡ་གཞན་པ་དྲག་རྒོལ་བྱེད་ས་ཅིག་དེ་ཡིན་ན། ད་ད་ལྟ་གོང་དུ་ཞུས་པ་དེ་དེ་རིང་དྲག་རྒོལ་བྱས་པ་ནི་ཁ་སང་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་གྲུ་ཚུགས་གྲོང་ཁྱེར་ཟེར་ཡ་ཅིག་རེད་པ། ཨོ་དེ་ས། Port City ལབ་ཡ། ད་ཁོ་རང་ཚོ་གི་གྲུ་ཚུགས་གྲོང་ཁྱེར་ཧ་ཅང་གི་ཆེན་པོ་ཅིག་རེད་དེ་བའི་གི་དེ་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་ནང་ལ་དྲག་རྒོལ་བྱེད་རྒྱུ་དང་མཉམ་དུ། དེ་ནས་ཛ་པོ་རི་ཤི་ཡ་ནང་ལོགས་ལ་ཡོད་པའི་གི་ཡུ་ཁུ་རེན་གྱི་མེ་འཁོར་གྱི་ལམ་ཁ་དེ་འདྲ་ཅིག་ལ་གི་ཐོག་ལ་དྲག་རྒོལ་བྱས་ནས་ཨ་ནི་མེ་འཁོར་གཏོང་མཁན་དེ་འདྲ་ཅིག་བསད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་ར་ཤི་ཡ་གི་དྲག་རྒོལ་བྱེད་རྒྱུ་འདི་ཚོ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་འདི་ཚོ་མ་བརྩིས་ཡོད་གི་ཨ་ནི་ཅིག་ཡུ་ཁུ་རེན་གྱི་གྲོང་ཁྱེར་མང་པོ་ནང་ལོགས་ལ་ད་འབར་གས་ཀྱི་སྒྲ་ཡོང་རྒྱུ་དང་ཅིག་གས་འཐོར་བྱུང་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་དུས། ཨ་ནི་ཁ་སང་དེ་རིང་ཉིན་གྱི་དྲག་རྒོལ་འདི་འདྲ་ཡིན་ན་ད། ཁོ་རང་གཉིས་དམག་འཁྲུག་ཁྲོད་ནས་ཆེས་གསར་ཤོས་དང་ཆེ་ཤོས་ཀྱི་ཨ་ནི་ར་ཤི་ཡ་གི་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་ཕྱོགས་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ད་དྲག་རྒོལ་འདི་ཚོ་གི་འོག་ནས་ཨ་ནི་ཅིག་གཏོར་སྐྱོན་གཏོང་རྒྱུ་དང་དེ་ཚོ་ཡིན་ན་ཧ་ཅང་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ཞེས་བཤད་སྲོལ་བྱས་པ་ཡིན་ན། ར་ཤི་ཡ་གི་འཕུར་གྲུ་དང་ཨ་ནི་འབར་མདེལ་ཟུང་འབྲེལ་གྱི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་གྲངས་ཀ་ངེས་ཅན་མེད་པ་རེད་མ་གཏོགས་པའི་གི་ཨ་ནི་ཅིག་དྲག་རྒོལ་དེ་ནང་ལོགས་ལ་ཨ་ནི་ཅིག་ད་རེས་ཀྱི་འཕུར་གྲུ་དང་འབར་མདེལ་དེ་འདྲའི་རིགས་གྲངས་འབོར་འདྲ་ཡིན་ན་ཧ་ཅང་གི་ཆེན་པོ་ཡོད་པའི་གི་ཨ་ནི་ཅིག་ཅི་ཟེར་དགོས་རེད། ཤེས་ཐུབ་རྒྱུ་འདྲ་ཅིག་རྒྱུ་མཚན་དེ་ད་རེས་དྲག་རྒོལ་བྱེད་ས་དེ་ཧ་ཅང་གི་ས་ཆ་མང་པོ་དང་ཚབས་ཆེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཡུ་ཁུ་རེན་གྱི་ཡིན་ན་ད་ཕར་ར་ཤི་ཡ་གི་གནད་འགག་ཆེ་བའི་གི་ས་ཚིགས་དེ་འདྲ་ལ་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་ད་རེས་ཡུ་ཁུ་རེན་གྱི་ཕར་དྲག་རྒོལ་བྱས་པ་ནང་ལོགས་ནས་གཙོ་ཆེ་བ་གི་ས་ཆ་འགའ་འདྲ། ད་གཙོ་བོ་དེ་ནུས་ཤུགས་ལྟེ་གནས་ཀྱི་ཐོག་ལ་ཡུ་ཁུ་རེན་གྱི་དྲག་རྒོལ་བྱས་ཚུལ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་ཙམ་པ་ད་གཅིག་དེ་ནི་ར་ཤི་ཡ་གི་ས་ཁུལ་ནི་ཛི་ནི་ནོབ་གོ་རོ་ཌི་ཟེར་ཡ་དེ་འདྲ་ཅིག་འདུག་དེའི་ནང་ལོགས་ལ་ཡོད་པའི་གི་ད་སྣུམ་ཡར་འཐེན་ས་གི་ས་ཚིགས་ཟེར་གྱི་རེད་པ། Pumping Station ལབ་ཡ་ད་དེ་འདྲ་ཅིག་གི་མིང་ལ་གོ་ཁི་ལབ་འདུག་གོ་ཁི Pumping Station ལབ་ནས་ད་སྣུམ་དེ་ཚོ་ཡར་འཐེན་ས་གི་དམིགས་བསལ་གྱི་ས་ཚིགས་ཅིག་ཡིན་པ་བཤད་བསྡད་ཀྱི་མི་འདུག་ད་དེ་ནང་ལ་ཨ་ནི་ཅིག་དྲག་རྒོལ་བྱས་ནས་ད་རེས་ཀྱི་སྣུམ་ཡར་འཐེན་ས་གི་ས་ཚིགས་འདི་འདྲ་ཡིན་ན་ཐད་ཀར་ཨ་ནི་ཅིག་རྒྱལ་ཁབ་གཞན་པ་དེ་ཚོ་ལ་ཕར་སྣུམ་འདྲེན་ལམ་བྱེད་ས་དེ་འདྲ་མཐུད་བསྡད་པའི་གི་དེ་འདྲ་གི་གལ་ཆེན་ཅིག་ཡིན་པ་བཤད་བསྡད་ཤག་དཔེ་འདྲ་ཆ་བཞག་ན་ཡུ་རོབ་རྒྱལ་ཁབ། ད་ཡུ་རོབ་རྒྱལ་ཁབ་ཟེར་ཡོང་དུས་གཙོ་བོ་དེ་ཁ་ནང་ལ་ཡོད་བསྡད་པའི་གི་ཡུ་ཁུ་རེན་ས་ཐོག་ལ་ཡོད་པའི་གི་ད་ཁོ་རང་ཚོ་གི་དམིགས་བསལ་གྱི་འདྲེན་ལམ། ཡུ་ཁུ་རེན་གྱི་ད་དེ་ཡར་བསྐྱར་གསོ་བྱས་ཟིན་པའི་གི་བཤད་བསྡད་ཀྱི་མི་འདུག་ཌུ་ཛི་བྷ་ལབ་ཡ་འདི་རེད། ད་དེ་ནས་བརྒྱུད་ནས་ཡུ་རོབ་ཀྱི་རྒྱལ་ཁབ་གཙོ་བོ་དེ་ཧང་ག་རི་ཟེར་ཡ་དེ་དང་སི་ལོ་ཝ་ཀི་ཡ་ཟེར་ཡ་དེ་ཚོ་ནང་ལོགས་ལ་འགྲོ་བསྡད་པའི་ཡོད་པ་ཟེར་གྱི་རེད་པ། དེ་རེད། དེ་ཡིན་ཙམ་པ་ད་དེའི་གི་འདྲེན་ལམ་གྱི་གཙོ་བོ་གཅིག་ད་རེས་ཀྱི་གོ་ཁི་Pumping Station ལབ་ཡ་འདི་ལ་མཐུད་ཡོད་པ་མ་ཟད་པའི་གི་ཨ་ནི་ཕ་ནང་ལས་ད་ར་ཤི་ཡ་གི་ཡོད་ན་མེད་ན་གི་མཐུད་ཤོག་རྒྱལ་ཁབ་གཅིག་རེད་བསྡད་པའི་གི་ བེ་ལ་རུ་སི་ལོ་ཡང་འདི་ཚོ་ནང་ལོགས་ལ་ཐུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་གཞན་པ་གཅིག་འདྲ་དེ་ཡིན་ན་ད་ས་མ་ར་ལོ་ནས་ར་ཤི་ཡ་གི་ས་ཁུལ་འདི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་ནོ་བོ་ཁུ་བི་ཤེ་ཧྥ་སིག་ལོ་ཡ་དེ་འདྲ་ཅིག་འདུག་ད་དེའི་ནང་ལོགས་ལ་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་གཙོ་བོ་དེ་ནང་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ་ཟེར་གི་རེད་བ། རི་ཕའི་ནེ་རི་ལོ་ཡ། ད་གང་ལྟར་དེ་འདྲ་ཅིག་ལ་ཨ་ནི་ཅིག་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ནས་དེ་ཙམ་མ་ཟད་པའི་གི་ད་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཨ་ནི་ཅིག་ཡུ་ཁུ་རེན་གི་ས་ཆ་ཡིན་པ་ཛ་པོ་རི་ཤི་ཡ་ཟེར་ཡ་དང་དེ་བཞིན་གི་ཁྲི་མི་ཡ་ཟེར་ཡ་འདི་ཚོ་ནང་ལ་ཨ་ནི་ཡུ་ཁུ་རེན་གི་དྲག་རྒོལ་བྱེད་རྒྱུ་གཙོ་བོ་དེ་འདྲ་ཡིན་ན་དེ་ནང་ལ་ཡོད་པའི་གི་ད་ནུས་ཤུགས་ཀྱི་ལྟེ་གནས་ཟེར་གི་རེད་བ། གང་ལྟར་དེ་ཚོ་ལ་བྱས་པ་དང་། ལྷག་པར་དུ་ཁྲི་མི་ཡ་ཟེར་ཡ་འདི་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་མཛོད་ཁང་ཧྥེའོ་ཌོ་ཤི་ཡ་ལོ་ཡ་དེ་ནང་ལ་ཨ་ནི་ཅིག་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ས་ཆ་དེ་འདྲ་ཡིན་ན་གྲོང་ཁྱེར་ཅིག་ཡིན་པ་བཅས་མཚོ་ངོགས་ཀྱི་གྲོང་ཁྱེར་ཡིན་པ་བཅས་ཨ་ནི་ཅིག་དེའི་ད་ལྟ་མཚོ་ནག་པོ་ཟེར་ཡ་ཞུ་བ་Black Sea ལོ་ཡ་འདི་དང་ཨ་ནི་ཅིག་ཉེ་ས་ལ་ཡོད་པའི་གི་གྲོང་ཁྱེར་ཆེན་པོ་ཅིག་ཡིན་པ་དང་། དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁྲི་མི་ཡ་ཟེར་ཡ་འདི་ནང་ལོགས་ཆ་མཚོན་ན་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་མཛོད་ཁང་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ལ་ཨ་ནི་ད་རེས་ཡུ་ཁུ་རེན་གྱི་ཧ་ཅང་གི་དྲག་རྒོལ་ཆེན་པོ་བྱས་ཚུལ་ཨ་ནི་གཏོར་རྒོལ་ཚབས་ཆེན་གཏོང་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་བསྡད་ཀྱི་དེ་ཡིན་ཙང་མ་ད་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་གི་འཐབ་རྒོལ་དེ་འདྲ་ཡིན་ན་གཙོ་བོ་དེ་ད་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་ཨ་ནི་ཅིག་སྔར་ལས་ལྷག་ཙམ་གྱི་ཕན་ཚུན་དྲག་རྒོལ་བྱེད་ཀྱི་བྱེད་རེས་བྱེད་དགོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡར་ལོག་ཤོག་ཚང་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།